གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་ཁྱེད་ཚོ་ལ་སྐར་མ་1་གི་ནང་ལ་མག་ཏོ་ག་འདྲ་བཟོ་གི་རེད་དེ་བཟོ་སྟངས་བསླབ་དགོས་དྲན་སོང་ར། ཨ་ནི་ཨ་ཅེ་ལ་ན་མོག་མོག་དེ་ཁྱེད་རང་ཚོ་ཟ་ཁང་ལ་ཉོས་ར། ཟ་ཁང་ལ་ཉོས་ན་འདྲ། ཡང་ན་ཤག་ལ་མོག་མོག་བཟོ་ན་འགྲིག་ར། མོག་མོག་ཅིག་བཟོ་ར། ད་ལྟ་དེའི་ཆེད་དུ་ཟ་ཁང་མོག་མོག་ཉོས་ར། ཨ་ནི་ག་ཅི་ལ་ན་སུབ་ཅིག་ཉོས་ར། སུབ་དེ་བསྐོལ་ར་ཆུ་ལ། གེས་ཆེན་པོ་ནས་ལམ་སང་ཁོ་ཚོས་འགྲོ་གི་ར། ཨ་ནི་སུབ་དེ་བླུགས། དེ་ནས་དུས་བྱེད་ར། སུབ་དེ་ལ་ཚ་དུས་བླུགས་ར། མང་མ་བླུགས་ར། ཨ་ནི་མོག་མོག་དེ་དུས་བྱེད་གཏུབ་བྱ་ར། ཆ་ཁ་ཆ་གཏུབ་བྱ་ར། ག་ཅི་ལ་ན། ཨོ་སོ་རི། ཨ་ནི་ཁོ། སོ་རི། དེང་སང་ན་ཚ་གསུམ་པ་དེ་ན་ཡིན་ཟེར། ན་གི་འདུག་ད། ཨ་ནི་འདི། ཨ་ནི་འདི་ཆ་ཁ་ཆ་ཁ་ཧབ་ཧབ་བཟོ་ར། ཆ་ཁ་ཆ་བཏང་ར། ཨ་ནི་སུབ་ཁོ་བ་དེ་མོག་མོག་ནང་འཛུལ་འགྲོ་གི་ར། གལ་སྲིད་སི་པན་ཏོག་ཙམ་དེ་ཚ་བོ་ཟ་མཁན་འདྲ་ཡིན་ན། འདི་ཡག་པོ་འདུག་དེ་ད། Hot and sour vegetable soup ལ་དོ། འདི། ཨ་ནི་བཏུང་ར་བྲོ་བ་སྐྲ་མོ་རེ་ཞིག་གི་འདུག་ཡ། ད་ང་རང་གཅིག་པོ་རེད་ཤག་གྲོགས་མོ་གཅིག་ལ་ཁ་པར་བཏང་ཡིན། ཁ་པར་རྒྱག་གི་མི་འདུག་ཚུར་ལ་སླེབས་ཀྱི་མི་འདུག་ང་རང་གཅིག་པོ་ཟ་ཡ་རེད། མོག་མོག་འཕྲོ་བརླག་མི་འདུག་ཚ་བོ་ཚ་བོ། ཞིམ་པོ་འདུག་ད། འདུག་བྱས། ད་འདི་སྐར་མ་1་གི་མོག་ཏོ་བཟོ་སྟངས་རེད།